ཚང་མས་མཁྱེན་གསལ་ལྟར་ཨ་མི་རི་ཀའི་རྒྱལ་ས་ལ་ཡ། དེ་རིང་དང་སང་ཉིན་ཉི་མ་གཉིས་རིང་། འཛམ་གླིང་གི་རྒྱལ་ཁབ་46ཙམ་དབུ་ཁྲིད་དང་སྐུ་ཚབ་རྣམ་པ་ཚོས་འཛམ་གླིང་ནང་ལ་ཡ་རྡུལ་ཕྲན་གོ་མཚོན་གྱི་ཉེན་སྲུང་གི་ཆེས་མཐོའི་ཚོགས་འདུ་ཅིག་གནང་དང་གནང་མུས་ཡིན་པ་རེད། ཚོགས་འདུ་དེ་གི་དམིགས་ཡུལ་མང་དག་ཅིག་ཡོད་པའི་ནང་ནས་གཙོ་བོ་དེ་སླད་ཕྱིན་ཆད་ནས་འཇིགས་སྐུལ་དྲག་སྤྱོད་པ་ཨལ་ཁེ་ད་ལ་སོགས་པའི་ལག་པ་ལ་ཡ་རྒྱལ་ཁབ་མང་པོའི་ནང་ལ་ཡ་རྡུལ་ཕྲན་གོ་མཚོན་ཡོད་པ་དེ། ཁོང་ཚོའི་ལག་པ་ལ་ཤོར་བ་ཡིན་ན་ཧ་ཅང་གི་ཉེན་ཚབས་ཆེན་པོ་ཉེན་ཁ་གཏོང་ནས་སླད་ཕྱིན་ཆད་ལ་ཡ་ད་ལྟ་ཨ་མི་རི་ཀའི་སྲིད་འཛིན་གྱི་དགོངས་གཞི་ལ་ཡ་རྒྱལ་ཁབ་ཚང་མ་ལོག་གི་འབྱུང་འགྱུར་ལོ་4འི་ནང་ཚུད་ལ་ཡ་གོ་མཚོན་ལག་ཆ་གསར་རྙིང་ཚང་མ་ལོག་ལ་ཡ་སྲུང་སྐྱོབ་དམ་དྲག་བྱེད་ཡ། ཅིག་རིམ་པས་རིམ་པས་ལ་ཡ་ཁྱབ་གདལ་མི་ཡོང་བ་སྔོན་ཚུད་ཅན་ཐབས་ཤེས་བྱས་རེད་ཤག་དཔེར་ན་ཁ་ས་ཨ་མི་རི་ཀའི་སྲིད་འཛིན་གྱིས་རྒྱ་གར་དང་པ་ཀི་སི་ཐན་ལ་སོགས་པའི་ཁྱིམ་མཚེས་རྒྱལ་ཁབ་མང་པོ་མཇལ་འཕྲད་གནང་ཤག་དེའི་ནང་ལ་ཡ་ད་ལྟ་དཔེར་ན་གཏམ་བཤད་བརྙན་འཕྲིན་ཁང་ནང་གཏམ་བཤད་གནང་བ་བྱས་པའི་རྒྱུ་མཚན་ལ་གཞིགས་པ་ཡིན་ན་ད་ལྟ་ཨོ་བྷ་མ་མཆོག་གིས་གསུང་ཡས་གཙོ་བོ་དེ་གང་ལྟར་འཇིགས་སྐུལ་དྲག་སྤྱོད་པའི་ལག་པ་ལ་ཡ་ད་ལྟའི་གོ་མཚོན་ལག་ཆ་ཐེབས་པ་ཡིན་ན་ཁོང་ཚོ་བེད་སྤྱོད་བཏང་ལ་ཐེ་ཚོམ་ནང་རྩ་བ་ཉིད་ནས་མེད་པའི་རྒྱུ་མཚན་ལ་བརྟེན་ནས་གལ་སྲིད་ཁོ་ན་དཔེ་བཞག་གནང་ན་དཔེར་ན་ཨ་མི་རི་ཀའི་རྒྱལ་ས་ནིའུ་ཡོག་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་རེད། ད་ག་ནང་བཞིན་ཇོ་ཧ་ནེ་སི་བྷག་ལྟ་བུ་ལ་ཡ་གལ་སྲིད་དེ་འདྲའི་རྐྱེན་ངན་བྱུང་བ་ཡིན་ན། དེ་དཔལ་འབྱོར་དང་ཆབ་སྲིད་ཙམ་མ་ཡིན་པའི་གང་ལྟར་འཛམ་བུ་གླིང་སྲུང་སྐྱོབ་ལ་ཡ་ཧ་ཅང་གི་ཉེན་ཁ་ཆེན་པོ་ཡོད་ཟེར་ཉེན་བརྡ་ཅིག་ད་བཏང་གནང་ཤག་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ད་རིང་འདིའི་ཚོགས་ཆེན་འདིའི་ཐོག་ནས་འབྱུང་འགྱུར་ལོ་4འི་ནང་ཚུད་ལ་རྒྱལ་ཁབ་ཚང་མ་ལོག་གི་གང་ནུས་ཅི་ནུས་ཀྱིས་གོ་མཚོན་ལག་ཆ་སྲུང་སྐྱོབ་བྱེད་ཡ་དང་གོ་མཚོན་ལག་ཆ་བཟོ་ཡས་ཀྱི་རྒྱུ་ཆས་དེ་ཚོ་ཁྱབ་གདལ་མེད་ཡ་ལ་སྔོན་འགོག་ནས་ཡང་འབད་བརྩོན་གནང་ཡ་དེ་གཙོ་བོ་ཞིག་རེད། ལྷག་དོན་དེ་ཡང་རྒྱ་ནག་གི་དབུ་ཁྲིད་ཧུའུ་ཅིན་ཐའོ་ད་འདོད་པ་ཡོད་མིན་ལ་མ་ལྟོས་པའི་ད་རིང་ཚོགས་འདུ་དེ་ལ་ཕེབས་སུ་བྱུང་བ་རེད། ད་ལྟ་གོང་གསལ་མ་གཞི་བཟུང་གིས་རྒྱ་ནག་དབུ་ཁྲིད་ཚོ་ག་པར་ཕེབས་པ་ཡིན་ན་ངོ་རྒོལ་བྱེད་ཀྱི་ཡོད་རེད། ད་ལྟ་ནིའུ་ཡོག་ནས་ས་གནས་ཁ་ཤས་དང་བརྩིས་པའི་གང་ལྟར་བོད་མི་100ཙམ་ཅིག་དེ་རིང་ཉིན་གང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ངོ་རྒོལ་དང་ལྷག་དོན་དུ་ཡང་ཁོང་ཚོས་སྐད་འབོད་བྱས་ལ་ཡ་འཛམ་གླིང་གི་དབུ་ཁྲིད་ཚོས་རྒྱ་ནག་གི་སྲིད་འཛིན་གྱི་གཏམ་བཤད་བྱས་པ་ལ་ཡ་ཡིད་ཆེས་ཡོད་མ་རེད། ཁོང་ཚོས་ག་དུས་ནས་སྐྱག་རྫུན་བཤད་ཀྱི་རེད། གལ་སྲིད་འཛམ་གླིང་ནང་ལ་ཡ་རྡུལ་ཚོན་གོ་མཚོན་ཉུང་དུ་གཏོང་དགོས་ཀྱི་ཡོད་ན་མཚམས་འཇོག་བྱེད་དགོས་ཀྱི་ཡོད་ན། དགྲའི་ལག་པ་ལ་ཐེབས་དགོས་ཀྱི་མེད་པ་ཡིན་ན། བོད་ནང་ལ་ཡ་རྒྱ་མིའི་རྡུལ་ཕྲན་གོ་མཚོན་གསོག་འཇོག་བྱེད་ཡ་དང་རྡུལ་ཕྲན་གྱི་གད་སྙིགས་གསོག་འཇོག་བྱེད་ཡ་མཚམས་འཇོག་བྱེད་དགོས་ཀྱི་རེད། དེའི་ལན་དེ་ཧུའུ་ཅིན་ཐའོ་ལ་ཡིན་གཅིག་མིན་གཅིག་ཐེབས་དགོས་རེད། བོད་ནང་ལ་ཡ་ནམ་རྒྱུན་གྱི་རང་དབང་མེད་པ་དང་དེ་ཚོའི་སྐོར་ལ་ཡ་སྐད་འབོད་དེ་རིང་བྱས་པ་མ་ཟད། བོད་མི་ཁག་ཅིག་སང་ཉིན་ཉིན་གང་བསྐྱར་དུ་ལས་འགུལ་དེ་སྤེལ་ཡ་རེད་ཤག་ད་ང་ཚོ་དེ་བོད་པ་དེ་ག་དེ་ཡོང་བྱས་ངོ་རྒོལ་བྱེད་དགོས་ཡ་རྒྱུ་མཚན་ཁོ་བོད་ནང་ལ། གནས་ཚུལ་དེ་དངོས་གནས་ཇེ་སྡུག་འགྲོ་བ་མ་གཏོགས་ཅིག་གི་ཡར་འགྲོ་ཡག་གི་དེ་རྣམ་པ་རུ་རྩ་ནས་མི་འདུག་ཉེ་ཆར་ནི་ད་ལྟ་དེ་རྒྱ་ནག་ནང་ལ་ད་ལྟ་ཚོགས་འདུ་ཐེངས་ལྔ་པ་ཟེར་ཅིག་ཚོགས་བྱས་རྒྱ་ནག་ནས་བོད་ནང་དཔལ་འབྱོར་ཞེ་པོ་ཅིག་བཏང་བྱས་དེ་བྱེད་ཀྱི་ཡིན་ཟེར་ཅིག་བཤད་བསྡད་ཡོད་རེད། ད་དེ་ང་བོད་པ་ཕན་གྱི་རེད་པས་ཟེར་ན་གཏན་ནས་ཕན་ཡག་ཡོད་མ་རེད། གང་ཡིན་ཟེར་ན་ཡན་པ་ཕར་བཞག་ནས་ད་ལྟ་དེའི་སྐད་ཆ་དེ་བླངས་ཚར་ཕྱིན་ནས་རྒྱ་ནག་ནས་ཡར་བོད་འགྲོ་མཁན་རྒྱ་མིའི་མི་འབོར་དེ་ཧ་ལས་པ་མང་རུ་ཕྱིན་བྱས། དེ་དེ་འདྲ་ཡིན་པ་ཡིན་ཙང་བོད་ནང་དངོས་གནས་དྲང་གནས་ཁོ་གནས་ཚུལ་དེ་སྡུག་རུ་སྡུག་རུ་འགྲོ་ཡག་ཅིག་མ་གཏོགས་ཅིག་དྲག་འགྲོ་ཡག་དེ་རྩ་ནས་མེད་བསྡད་པའི་བཟོ་འདྲ་ཅིག་མཐོང་བསྡད་ཡོད། བྱས་ཙང་ད་ནས་དེ་འདྲ་བྱས་ད་ནས་དེ་གོ་སྐབས་དེ་ཟིན་བྱས་ཨོ་བྷ་མ་ངོ་རྒོལ་ག་རེ་ཟ་དེ་ཧུའུ་ཅིན་ཐའོ་ལ་ངོ་རྒོལ་བྱེད་ཡག་དེ་འོ་དེ་འདྲ་ཞིག་བོད་འཛམ་བུ་གླིང་ནང་ཁོ་རང་ག་པར་ཕྱིན་པ་ཡིན་ནའི་ང་ཚོ་བོད་པ་ཡོད་པ་ཙམ་གྱིས། བོད་པ་དང་བོད་པ་རྒྱབ་སྐྱོར་བྱེད་མཁན་ཡོད་པ་ཙམ་གྱིས་ང་ཚོ་ངོ་རྒོལ་བྱས་ནས་མཐར་ཕྱིན་བཞག་ཡ་མཚམས་འཇོག་བྱེད་ཡ་རྩ་ནས་ཡོད་མ་རེད། ངས་བསྟན་འཛིན་སྒྲོལ་དཀར་ཡིན། ང་རང་བོད་རང་བཙན་སློབ་ཕྲུག་ཚོགས་པ་ནས་ཡིན་རོ། དེ་རིང་ང་ཚོ་དེ་ག་རེ་ཟ། Chinese President Hu Jintao ལ་སྐད་འབོད་རྒྱག་ག་སླེབས། ས་གནས་གཞོན་ནུ་ཚོགས་པ་གི་ཚོགས་པ་ཅིག་ཡིན། ཨ་ནི་དེ་རིང་དེ་ལ་ཧུ་ཅིན་ཐའོ་སླེབས་ཙང་ང་ཚོ་ངོ་རྒོལ་རྒྱག་ག་ཡོང་པ་ཡིན། ངའི་མིང་ངག་དབང་བཀྲ་ཤིས་ཡིན། ད་ལྟ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གཞོན་ནུ་གི་ཚོགས་གཙོ་ཡིན། དེ་རིང་ང་ཚོ་དེ་ལ་ནིའུ་ཡོག་དང་ནིའུ་ཇར་སི་ལ་ཡོད་པའི་གི་ཚོགས་པ་ལྔ་ཡི་གི་ཐུན་མོང་ནས་ཨ་ནི་གཞོན་ལྷན་ཚོགས་འདུག་གོ་སྒྲིག་བྱས་ཤིང་དེ་ལ་ང་ཚོ་ངོ་རྒོལ་བྱེད་འདུག་སླེབས་པ་རེད། དེའི་གི་གོ་བ་རྒྱུ་མཚན་དེ་འདུག་ཞུ་བ་ཡིན་ན་རྡུལ་ཕྲན་མཚོན་ཆ་དེ། གཅིག་འཇིགས་སྐུལ་རིང་ལུགས་ལ་སོགས་པ་གི་དེ་འདྲའི་གི་ལག་ལ་མ་ཚུད་པའི་ཞི་བདེ་གི་བསྐྲུན་ཡ་ཡིན་པས་ན་ཞི་བདེ་གི་བསྐྲུན་ཡ་གི་ད་འགོ་བཙུགས་ས་དེ་ཞི་བདེ་གི་བསྟི་གནས་ག་པར་འདུག་དེ་ནས་འགོ་བཙུགས་དགོས་ཡོད་རེད། ད་ལྟ་འཛམ་བུ་གླིང་འདི་ནང་དུ་བལྟས་པ་ཡིན་ན་ཞི་བདེ་གི་བསྟི་གནས་དེ་བོད་ཆགས་བསྡད་ཡོད་རེད། དེ་ཡིན་དུས་གང་ལ་ཨ་ནི་བོད་ཀྱི་ནང་ལ་རྡུལ་ཕྲན་མཚོན་ཆ་གི་རིགས་དེ་ཆ་ཚང་ཕར་དང་པོ་ཉིད་ལ་མེད་པ་བཟོ་དགོས་ཀྱི་ཡོད་རེད། དེ་མ་བྱས་པ་ཡིན་པ་ཡིན་ན་བསྟི་གནས་དེ་ཕར་གཡུག་བྱས་ནས་ནི་ས་ཆ་གཞན་པ་ཅིག་ལ་ཞི་བདེ་གི་ཐོག་ལ་རྡུལ་ཕྲན་མཚོན་ཆ་ཅིག་བེད་སྤྱོད་ལོག་པ་ལ་མ་འགྲོ་ཡ་དང་དེ་འདྲའི་ཐོག་ལ་རྐང་ཅིག་བཤད་བསྡད་པ་ཡིན་ན་ཁོ་རྩ་བ་དེ་ཕ་གིར་བཞག་བྱས་ནས་ཨ་ནི་རྩེ་མོ་དེ་ནི་བཅད་བསྡད་པ་ནང་བཞིན་ཞིག་མཐོང་བསྡད་ཀྱི་ཡོད་རེད། གནས་ཚུལ་ཕུལ་མཁན་ཨ་ནི་ཚོགས་ཁང་གི་ཕྱི་ལོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གསར་འགོད་པ་ཀརྨ་རྒྱ་མཚོ་ཡིན།